了，越来越漂亮了啊！ དགེ་ལ་ཡ་དེ་ཙེ་དེ་རེད་ད། 肯定有警察的。 ཡ། དེ་ནི་གསར་པ། སྟབས་བདེ་པོ་ཡོད་ར། ཁོང་ཡིན་བྲེལ་ཚར་ཏེ། ཁོང་གཤིས་ཀ་ཡག་པོ་འདུག་ཁོང་ནི། ང་ཟེར་མི་ཤེས་གི། ཟེར་མི་ཤེས་གི། ཀི་དེ་ཁོམ་པ་ཡོད་རེད་བ། ཁོམ་པ་ཡོད། ཁོམ་པ་ཡོད་ཨ། ཁོམ་པ་ཡོད་ཟེར། ཡ་དེ་ནི་ཁོམ་པ་ཡོད་ན་ཁོང་གླུ་ཅིག་བླངས་ན་འགྲིག་གི། ངས་གླུ་ལེན་མི་ཤེས། དེ་ནི་ངས་ལེན་ཤེས། ཁྱོད་ལེན་ཤེས། ཡ་ཡ་ཡ་ཁོང་དེ་ནི་དྲི་བ་ཅིག་འདྲི། ངས་རོགས་པ་སྒུག་གི་འདུག་དེ། རོགས་པ་སྒུག་ད། དངོས་གནས། རོགས་པ་དྲི་བ་ཡོད། དྲི་བ་མེད་སོང་ད་དེ་ཅི་བཟོ། ཡང་ན་ཅིག་སྟབས་བདེ་བོ་མིན་ད་ལྟ་ཕེབས་སོང་ན་གལ་ཡོད་མ་རེད། ཡ། ག་རེ་ཟེར། ཅི་ཡིན་ན་ཆོག་ཅི་ཡིན་ན་ཆོག་ཟེར། ཡ་དེ་ཁོང་དྲི་བ་ཁ་ཤས་ཅིག་འདྲི་རེད། ཨོ་ཡ། ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་གནང་རོགས་གྱིས། མི་རེ་རེ། ད་ཡང་གང་བཞག་བཞག་དགོས་གང་། མི་དགོས། མི་དགོས་ཨེ། ཡ་ཡ་མི་དགོས་ཟེར། ཡ་དེ་ཁོང་དེ་ནས་དེ་ཚེ་མ་ལགས་ཀྱི་དྲི་བ་ཁ་ཤས་ཅིག་འདྲི། ལེན་མི་ཤེས། དངོས་གནས་གླུ་ལེན་ཤེས་རེད་ཁོང་གི་རྗེས། མ་ཟད་ཁོང་རྣམ་པ་ཚོ་གོ་མི་གདའ་ཟེར། གླུ་ལེན་ཤེས་རེད། ཤེས་ནས་ཤེས་མ་ཤེས་ནས་མ་ཤེས། ཁྱེད་རྣམ་པ་ཚོ་ཤེས་རེད། ཤེས་རེད་གསུངས་དང་ཁོང་རྣམ་པ་ཚོ། བྱིའུ་ཉན་ཉན་རེད་ད་ཁྱེད་ཨ། གླུ་ལེན་མི་ཤེས། ད་རྩེད་མོ་ལབ་མཁན་དེ་ངས་དེ་འདྲ་མི་བཟོ་ཨ། ཐོག་མར་ཁྱེད་རང་བཅར་འདྲི་དང་ལེན་བྱས་པ་བཀའ་དྲིན་ཆེ་ཨ། དངོས་གནས་གཤིས་ཀ་ཡག་པོ་འདུག་འདི་ཁྱེད་རང་ཚོའི་རྡོ་རྗེ་ངེད་གཉིས་མཉམ་པོ་བྱེད་རྒྱུ་ཆ་ཅིག་རེད། དྲི་བ་ཡག་པོ་ཅིག་ལྟ་རོགས་བྱ། བཀའ་དྲིན་ཆེ་ཨ། བཅར་འདྲི་དང་ལེན་བྱས་པ་སྐུ་ཚེ་རིང་། ཨོ་ཡ། ཨོ་ཡག་པོ་བྱུང་། ད་ཨ་ཡག་པོ་འདུག་ཨེ། སྐད་ཆ་བཤད་ན་སྟབས་བདེ་པོ་དང་ཐད་གཏོང་ཟིག་ང་རང་པུ་ར་བྲོ་བྱེད་པ་མི་འགྲོ་གི། བྲོ་བྱེད་པ་མི་འགྲོ་གི། བྲོ་འཁྲབ་འགྲོ་གི། ཡ་དེ་ནི་རྗེས་མ་མཇལ་ཡོང་། ཡ། ཨོ་ཡ་སྐུ་ཚེ་རིང་ཨ། ཡ་ད་ང་ཚོ་འདི་ནས་ཕར་ཅིག་འགྲོ་རེད། ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་རེ་ཡིན་ད། མི་རེ་བརྒྱུད་སྐུར་རེ་རེ། ཐད་གཏོང་དེ་ང་ཚོས་བརྒྱུད་སྐུར་དང་གཅིག་སྙིང་མ་དང་གཉིས། ཨེ་ནི་དོ་ཁུར་དེ་གསུམ་བརྗེད་ཉན་གི་མ་རེད་བ། དེ་གསུམ་བརྗེད་སོང་བ་ཡིན་ན་ཨ་ནི་ང་ཚོའི་གི་ཐད་གཏོང་དེ་གཙོ་བོ་ཡང་ནང་དོན་དེ་བརྗེད་འགྲོ་གི་ར། དེ་གསུམ་ཡག་པོ་ཅིག་བྱུང་དགོས་གི་རེད། དེ་ནི་ང་ཚོའི་གི་ལྟད་མོ་ཚ་པོ་མཐོང་གི་རེད་བ། འདི་ནས་ཕར་འགྲོ་ན་ཡང་དེ་སྒྱུ་རྩལ་པ་མང་པོ་ཡོད་ས་རེད་བ། ཡ་ཁོང་དེ་ཡ་ཕེབས། སྐྲག་གི་མ་དེ་ང་ཅི་སྐྲག་གི་འདྲེ་མ་རེད་བ། ང་རྩེད་མོ་ལ་གི་ཁྱེད་གཉིས་སྟབས་བདེ་པོ་ཡོད། ཡོད་རེད་བ། ཁོང་རྣམ་གཉིས་ས་ལེ་ག་རེ་གནང་ཉིན། གསེར་རྟ། གསེར་རྟ་ཨེ། ཕ་ཡུལ་གསེར་རྟ། ལས་ཀ་ག་རེ་བྱེད་ཉིན། ལས་ཀ་ཁ་པར་ཚོང་འདི་ན་བསྡད་ཡོད། ཁ་པར་ཚོང་ཡོང་གི། ཁ་པར་བཙོང་ཉིན་རེད་བ། ལགས་སོ་ལགས་སོ། ཡ་ཡ་ཁོང་རྣམ་གཉིས་ཁ་པར་བཙོང་ཉིན་ཟེར། སྒྱུ་རྩལ་ཅི་ཡོད། སྒྱུ་རྩལ་ཡིན། སྒྱུ་རྩལ། སྒྱུ་རྩལ་ཅང་མེད་ཡ་ད། སྒྱུ་རྩལ་ཅང་མེད། གླུ་ལེན་ཤེས་ནི་རེད་བ། གླུ་ལེན་ཤེས་རེད། ཨོ་ལེ། ཡ་གླུ་ལེན་ཤེས་སོང་ད། ཡ་ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་རེ་ལས། ཨ་ནི་ཁོང་རྣམ་པ་ཚོ་ས་ཡོམ་དངོས་ལ་ཡོད་མཁན་ཚང་མ་ཐལ་མོ་རེ་གནང་རོགས་གྱིས། ཨོ་ལེ། ཡ། ཁྱེད་མདའ་ཡང་གང་རྒྱག་དགོས་རྒྱག་ཡོང་། བཞག་དགོས་གང་། མདའ་རེ་ཡང་། ཆི་ཟིག་གོ། གང་ལ་བཞག་དགོས། ངས་མདའ་རེ་ཡང་ཡིན། གྲམ་འདྲ་བཟོ་དགོས། གྲམ་འདྲ། ཁྱོད་བཟོ་དགོས་ན་བཟོ་ཡོང་ཁ་པར་ཅིག་ཕན་ཐོགས་འདྲ་འདོད་ན་ཅིག་བཟོ་རེད། ཡ་ཁོང་དེ་རེད་འདུག་ཡ་དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་རེ་ལས་རོགས་གྱིས། མི་རེ་རེ་བརྒྱུད་སྐུར་རེ་རེ། ཨ་ནི་ཁོང་ཡིན་ད། ཁོང་ཡིན་དང་པོ། ངས་མི་ཤེས་ཁོ། ངས་གླུ་ལེན་མི་ཤེས། ཁོ་གླུ་ཙི་གེ་ལེན་ཤེས། ཁོང་ད་ལྟ་སེ་ཚང་བས་ཡ་ཡ། དེ་ནི་དང་པོ་ཁོང་སྐད་སྙན་པོ་ཡོད་ས་རེད་བ་ཡ། ད་དེ་རང་ཙི་གེ་སྐད་འགག་གོ་ཁི་ར་ད་ངས་ཤིག་ལེན་ཨ། ལགས་སོ་ལགས་སོ། ག་ཆི་ལེན་དགོས་གི་ཟེར་ན་དེ་རང་། བརྩེ་གླུ་ལྷང་ལྷང་། ང་དང་ཨ་མའི་སྦྲ་ཁྱིམ། རླུང་འཚུབ་ཁྲོད་ནས་སྒུག་སོང་ངོ་། ང་དང་ཨ་མའི་སྦྲ་ཁྱིམ། རླུང་འཚུབ་ཁྲོད་ནས་སྒུག་སོང་ངོ། ཨ་དང་ཟེར་བ་ད་དེ་རིང་སྐད་ཙི་གེ་ཟིག་འགག་གོ་གི། ཡག་མོ་བཟོ་ལས་མ་སོང་། སྐད་སྙན་པོ་འདུག་སྐད་སྙན་པོ་ད། ཁྱེད་ག་ཅི་ལན་ཅི། སོང་ལ་གིན་ཡ་ཡ་ཡ། ཁོང་སྐད་སྙན་པོ་སྐྲ་མོ་ད་ཡ། ཁོང་དོ་ཁོར་བརྒྱ་ཆ་100། དངོས་གནས་བྲོ་འཁྲབ་ཤེས། མི་ཤེས། མི་ཤེས། སྙན་ངག་ཅི་འདུག་བཟོ་ཤེས། བཟོ་མི་ཤེས། དེ་ནི་ཅི་ཤེས། སེམས་ལ་ཡ་ཡ་ཡ། ཁོང་ཡང་ཆ་ལ་ཅི་ཕོ་རོ་གོ་གོ་འདུག་ཨོ་ལེ་ཡ། ཡང་བསྐྱར་ཡིན་གསུངས་འདུག་ཆི་ཟིག་ལེན་དགོས་ཟེར་ན་ད་ཐེངས། བོད་བླ་སྤྲུལ་པ་རྒན་པོ་ཟེར་གི་ར། རྟ་འདོ་བ་ལ་ཤ་མི་རི་ལ་ཅན། ལ་རང་ཐོང་ཉིད་ལ་མ་གོ་ར། འདི་ད་དེ་བྲིས་དེ་གི་ནི་ལ་རེད། བོད་བླ་སྤྲུལ་པ་རྒན་པོ་ཟེར་གི་ར། ད་དུང་ཟེར་བ་སྐད་ཚིག་འགག་འདུག་གི་ད། སྐད་སྙན་པོ་ད་ཁོང་སྐད་འགག་མི་འདུག་བ། འོ་ལེ་སྐད་དཔེ་སྙན་པོ་ད། ཡ། སུ་སུ། སུ་ཙམ་ཡ། འདི་ཇ་རིག་འཛིན་རྡོ་རྗེ་མཉམ་གྱི་ཇ་དཔེ་ཡག་པོ་ཡོད་རེད། ཇ་རྙིང་པ་རེད། འོ་ཡ་བཀའ་དྲིན་ཆེ་ཨ། ཡ་ཤོང་ཨ། འོ་ཡ། ཡ་ད་ང་ཚོ་འདི་ནས་ཨ། ཁྱོད་དེ་འབྲེལ་བ་ཅིག་ཅིག་ད་དེ་མདང་དགོང་གུས། ད་དེ་ཟེར་ན་དེ་ད་ལྟ་ཁ་པར་རྒྱག་ཡ། ད་འདི་ནི་ཡ། ཚོང་རྒྱག་ཨོ། ཚོང་པ་རེད། ད་འདི་ནི་མར་ཅིག་འགྲོ་བ་བྲོ་འཁྲབ་མཁན་འདི་ཚོ་ཅི་བཟོ་ད་ཅིག་ད། ལེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཤེས་ནི་འདི་མོ་མང་ཤེས་ནི་མ་རེད། ང་ཤེས་ནི་མང་ཤེས་ནི་མ་རེད། མང་ཤེས་ནི་མ་རེད། གླུ་ལེན་ཤེས་ནི་རོ། གླུ་ལེན་ཤེས་ནི་མ་རེད། དངོས་གནས། ཁོང་ཤེས་ཁོང་ཤེས་རེད། མོ་ཐ་འཇོན་ནོ། མོ་ཐ་ཨེ། དངོས་གནས། བཟོ་རིང་གི་ཕོ་གསར་རྫིག་པོ་སྤྲང་མོ་དག་ལ་ཅིག་ཐད་གཏོང་ནང་གསན་གཟིགས་གནང་དང་། ཤེས་ཙམ་འགྲིག་གི། ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ། ཁྱོད་ཧྥན་སི་ཡིན་གོ། ལགས་སོ་ལགས་སོ། ཨོ་ཡ། ཁྱེད་རྣམ་པ་ཚོ་ཁོམ་པ་ཨེ་ཡོད། ང་ཚོ་ཏོག་ཙམ་དེ་རྩེད་མོ་ ཁོམ་པ་ཡོད་མ་རེད་ཡིན་སོ། དངོས་གནས། དེ་ཡོད་མ་རེད་བ། ཚང་མ་ཁྱིམ་ཚང་གཅིག་པ་རེད་བ་ཨ། ཁོང་རྣམ་གཉིས་ཕོ་གསར་རྫིག་པོ་འདུག་ཕོ་གསར་རྫིག་པོ་འདུག་ན། ཁོམ་པ་ཡོད་ཡ། ལགས་སོ་ཡོད་ཟེར། ཨང་ཀི་དྲུག་པ་ཅིག་རྒྱག་རོགས་གྱིས། ཕ་ཡུལ་ག་ནས་རེད་ལ། ཕ་ཡུལ་ཁྲི་ཀ། ཁྲི་ཀ་ཁྱེད། མཚོ་སྔོན་ཁྲི་ཀ་ཨ་མདོ་བླ་བྲང་རེད། ཨོ་ཁོང་བླ་བྲང་ནས་རེད་ཟེར། ཁོང་ཁྲི་ཀ་ནས་རེད་ཟེར། ཨ་ནི་གཟུགས་སྟོབས་ཅན་རེད་འདུག་ཨ་ནི་འདི་དཔེ་རྫིག་པོ་སྤྲང་མོ་འདུག་བ། ཁོང་རྣམ་གཉིས་དེ་འདྲ་ཅིག་ད་ངོམ་དེ་འདྲ་འདྲ་གོས་དེ་འདྲ་བོད་གོས་དེ་འདྲ་གང་ངོམ་འགྲོ་ཉེ་རེད་བ། རེད། ཨོ་ལགས་སོ་ལགས་སོ། དེ་ནི་ཁྱེད་གཉིས་སྒྱུ་རྩལ་གཙོ་ཆེ་བ་འདྲ་ད། གཞས་བཏང་ཡང་བྲོ་འཁྲབ་ཡང་འདྲ་ཤེས། བྲོ་འཁྲབ་རེད། བྲོ་ཡེ་སྐོར་བྲོ། སྐོར་བྲོ། སྐོར་བྲོ་འཁྲབ་མི་ཤེས། འཁྲབ་མི་ཤེས། སྐོར་བྲོ་འཁྲབ་མི་ཤེས། གཞས་ད་བརྒྱ་ཆ་100་བཏང་ཤེས་ཀྱི་རེད་བ། གཞས་ཁོང་རྣམ་གཉིས་དང་པོ་སུ་ཡིན། ཁོང་ཡིན་ད། གཞས། གཞས་ཟེར་ན་གླུ་ཟེར་ན་རེད་བ། གཞས། ཨོ་ལེ། གཞས་ལེན་ཤེས་ཟེར། གཞས་ལེན་མི་ཤེས། གཞས་ལེན་ཤེས་རེད། གཞས་ལེན་མི་ཤེས། དངོས་གནས། དངོས་གནས་མི་ཤེས། ཡ་ཡ་ཡ་ཡ། དེ་ནི་ཁོང་རྣམ་གཉིས་རྩེད་མོ་ཚ་པོ་འདྲ་རྩེ་དགོས་མ་ནི། སྙན་ངག་གྱེར་འདོན་བཟོ་ཤེས། སྙན་ངག་གྱེར་འདོན་ཆི་ཟིག་ང་ཧ་མ་གོ་ཆ་གོ། ཁྱོད་ཁམས་པ་གི་རེད་པ། རེད། སྙན་ངག་ཡོད་རེད་བ། སྙན་ངག་སྙན་ངག་གྱེར་འདོན་ཟེར། སྙན་ངག་གྱེར་འདོན། སྙན་ངག་གྱེར་འདོན་རེད། ཨོ་ལེ། ཡིན་ཤེས་ནི་རེད་བ། ཁྱོད་ཤོད། ད་བལྟས་མ་བལྟས་ན་ལོ་ཡོང་གི་མ་རེད། ད་དགོས་ནི་རེད་བ། དེ་ལྟ་ནི་སྐྱེ་བོ་ནི་མ་རེད་ཡ། འདི་ན་མ་ཕེབས་གི་ཁོང་། དང་པོ་འདི་ན་ཁ་པར་ཁེལ་ཡོད། དེ་གཞན་གི་ཕྱོགས་སུ་བྲིས་པ། ཨོ་ད་ཅིག་ཁྱོད་རེད། གཞན་གི་ཕྱོགས་སུ་བྲིས་པ་ད་ཅིག་བོད་གི་བཙན་པོ་གི་ཕྱོགས་ཡོང་ན་ད་ཅིག་གི་ཐང་ཀ་གི་ད་དེའི་ཕྱོགས་ནི་ཚང་མ་ཆོག་ལགས་སོ་ལགས་སོ། ཨོ་ཡ་ཨོ་ཡ། དེའི་ཕྱོགས་གི་བྲིས་ཆོག་དེ་སོ་གི། ཨོ་ཡ་ཡ་ཡ། ཨོ་ཡ་ཨོ་ཡ། དེ་ཁྱོད་སྙན་ངག་གྱེར་འདོན་འདོན་ཤེས། སྙན་ངག་གྱེར་འདོན་འདོན་ཤེས་ན་ར་དེ་དེ་དགའ་སུ་འདོན་ཐུབ་ཀྱི་མ་རེད་པ། དེ་གི་ད་གཞན་ཟིག་ཧྲ་གི་རེད་པ། ཨོ་ཡ། གཞན་ཧྲ་ནི་རེད། གཞན་པ། གཞན་པ་ཧྲ་ནི་ར། ཡ་ཡ། དེ་ནས་གཞན་པ་ས་ནི་དང་པོ་གླུ་ཅིག་ངོམ་ན་འགྲིག་གི་རེད། གཞས། གླུ་དབྱངས་ཀྱི་ཨོ་ལེ། གླུ་ར་བྲོ་ད་བ་གི་དེ་ཤོག་ཉམས་མྱོང་མེད་ད། ཨོ་གླུ་བྲོ། ཨོ་ལགས་སོ་ལགས་སོ། ཡ། དེ་གི་ཡ་དེ་དེ་ཙམ་གྱི་ཁོང་ཚོ་ལག་རྟགས་དེ་སྤྲོད་དགོས། ལག་རྟགས། ཨོ་ཡ། འདི་ལག་རྟགས་རེད་འདུག་ལ། ཨོ་ཡ། བཀའ་དྲིན་ཆེ་ཨ། ཨོ་ཡ། ཡ་གི། ཚང་མ་གནང་དགོས་ར། ཨོ་ཡ། ཡ། སྐུ་ཚེ་རིང་ཨ། བཀའ་དྲིན་ཆེ། ཡ་ཁོང་ཡིན། དེ་ག་ལ་ཡིན། བཀྲ་ཤིས་བདེ་ལེགས། ཨོ་ལེ། ཁྱེད་ཕ་ཡུལ་ག་ནས་རེད། ཕ་ཡུལ་ས། ཕ་ཡུལ་ཧ་མི་གོ། གལ་ཡོད་མ་རེད། ཁོང་ཁ་བརྡ་ཅིག་སྐད་ཆ་ཅིག་ལབ་འགྲིག་གི་རེད་བ། དངོས་གནས་ལབ་ཀྱི་མ་རེད། ཅི་ཡིན་ན་ཙི་མ་ལ་ཡ་སྐུ་ཚེ་རིང་ཡ། ཁོང་གཉིས་ཡ། ཡ་འདི་ནས་མ་ཁོང་རྣམ་པ་གདན་འདྲེན་བྱེད་ཤོག་འདི་ན་མ་འགྲོ་རོགས། ལས་སླ་བོ་གང་ཅི་འདྲ་རེད་ཡ། འདི་ནས་མ། དེ་ཆ་རུ་བ་ཁྱེད་ཚོ་ཆ་རུ་བ་འདི་ནས་ཡིན། ཡ་འདི་ནས་ལམ་ཁ་རེ་སྤྲད་རོགས་གྱིས། ཁོང་རྣམ་པ་ཚོ་དྲག་དྲག་རེད་ད། ཡ་འདི་ན་ཕེབས་ཡོད་འདི་ན། ཨོ་ལགས་སོ། ཡ། བཀྲ་ཤིས་བདེ་ལེགས། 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 ཨོ་ཡ། ཁོང་རྣམ་པ་སོང་ལ་དེ་ཆུ་ཡན་ཁོ་སྒང་དུ་བ་བཞག་གོ། ཆོག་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 གི། ཡ། ཁ་པར་ཁོ་ཁོང་སྤྲོད། ཨོ་ཡ། ཁ་པར་མང་པོ་བཟང་གི་ད་གི། ཨོ་ཡ། ཡ། ཁོང་རྣམ་པ་གསུམ་ཀ་ཡ་བཞག་རོགས་བྱ། ཡ་ཡ་ཡ། ཨ་ནི་ཁྱེད་རྣམ་པ་ཚོས་ཕྱི་ལོགས་ནས་སྲིད་འཛིན་རྣམ་གཉིས་ཆ་ཚང་དེ་གཅེར་དུ་ཡོད་པོ་དམར་པོ་དེ་གཅིག་ལས་ཡང་ནང་ལོགས་ལ་གཅིག་ཕེབས། ཨ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་གནང་རོགས་གྱིས། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་མི་རེ་རེ་གི་དོ་ཁུར་རེ་རེ་གནང་རོགས་གྱིས། ཡ་ཁོང་དང་པོ་ངོ་སྤྲོད་ཅིག་གནང་རོགས། ཕ་ཡུལ་དཔལ་ཡུལ་རྫོང་། ཨོ་ལགས་སོ། མཚན་ལ། ངའི་མིང་ལ་ཆོས་ཀྱི་སྒྲོལ་མ། མིང་དངོས་གནས་སྙན་པོ་འདུག་བ། ཁྱེད་རྣམ་པ་ཚོས་ཐད་གཏོང་དེ་ཡིན་གཅིག་མིན་གཅིག་བརྒྱུད་སྐུར་ཅིག་གནང་རོགས་བྱས། ཁོང་ཕ་ཡུལ་དཔལ་ཡུལ་རྫོང་ཟེར་གི་རེད་བ། མིང་ལ་ཆོས་ཀྱི་སྒྲོལ་མ། ཨོ་ལེ། ཡ་ཁོང་། ང་ཕ་ཡུལ་དཔལ་ཡུལ་རེད། མིང་ལ་ཚུལ་ཁྲིམས་སྒྲོལ་མ། ཁོང་ཕ་ཡུལ་དཔལ་ཡུལ་ནས་རེད། མིང་ལ་ཚུལ་ཁྲིམས་སྒྲོལ་མ། ཨོ་ཚུལ་ཁྲིམས་སྒྲོལ་མ། ཁོང་། ང་དཔལ་ཡུལ་ནས་རེད། མིང་ལ་བསོད་ནམས་གཡང་འཛོམས། སྐད་ཁོང་ལྟ་ཡོང་དུས་གླུ་མ་རེད་ད་ལེ། རེད་ད་ལ། རེད་ད། རེད་ད་རེད་ད་ཟེར། ཕར་ལྟ་ཡོང་དུས་གླུ་མ་རེད་ད་ཟེར་ལ། ཡ་དེ་ཁོང་དང་པོ་གླུ་དེ་བླངས་རོགས་བྱས་རེད། ཡ་ཁྱེད་རྣམ་པ་ཚང་མ་ཡིན་ག་རེ་ཡིན། ཁོང་ཁྱེད་མིང་ལ་ག་རེ་ཟེར། མཚན། གླུ་མིང་ལ། ཨོ་ཁོང་གླུ་མིང་ཁོང་། ད་དྲན་ཐུབ་མ་རེད། དྲན་ཐུབ་མ་དྲན་རེད་བ། ཡ་གླུ་མིང་ལ་དྲན་ཐུབ་མ་དྲན་ཟེར་ནས་ཅིག་ལེན་ཡོང་། སེམས་མ་གི་ཡ། ད་ལྟ་ལེན་གི་རེད་བ། སེམས་མ་ལ་གི་ཡ། ཁྱེད་གཉིས་གསུམ་ཐལ་མོ་ཅིག་གནང་དང་། དང་པོ་ཁོང་རྣམ་པ་ཚང་མ་གི་ཨོ་ལེ། ཨོ་དེ་འདྲ་ཡིན་ད་ཡ། ཨོ་ཡ། གངས་རིའི་ཁྲོད་དུ་མཛེས་པའི་གངས་བཟང་མའི་ཡ་ལ་དོ་ཡེ། གངས་ཆུ་སྔོན་མོ་བསིལ་བའི་གངས་བཟང་མའི་ཡ་ལ་དོ་ཡེ། ཁྱེད་ནི་གངས་རིའི་རྒྱན་ཡིན། གངས་རིའི་རྒྱན་ཡ་ལ་ཡིན་སོང་། ཨོ་ཁྱེད་ནི་གངས་རིའི་རྒྱན་ཡིན། གངས་རིའི་རྒྱན་ཡ་ལ་ཡིན་སོང་། ཨོ་གངས་བཟང་མའི་ཡ་ལ་དོ་ཡེ། ཨོ་གངས་བཟང་མའི་ཡ་ལ་དོ་ཡེ། ཨོ། ད་དངོས་གནས་དྲང་གནས་གླུ་ག་འདྲ་བླངས་སོང་། ཁྱེད་རྣམ་པ་ཚོ་གླུ་སྙན་པོ་འདུག་ན་ཐེ་མེ་རེ་རྒྱག་རོགས་གྱིས། ཨ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ཁོང་རྣམ་པ་གསུམ་ལ་དོ་ཁུར་ཅིག་གནང་རོགས་གྱིས། བཀའ་དྲིན་ཆེ། ཨོ་ཡ། ད་གླུ་དཔེ་སྙན་པོ་འདུག་བ། ད་མི་རེ་གི་རེ་བླངས་ན་སྐད་སུ་སྙན་འདུག་ཅིག་ལྟ་གི་མ་རེད་ནི། ལེན་ཤེས་མ་འདྲ། ཁྱེད་སྐྱོན་མ་རེད། གླུ་ལེན་ཤེས་གི་འདུག་བ། གལ་ཡོད་མ་རེད་དེ། ང་ཚོས་གླུ་ཁོང་རྣམ་པ་ཚོ་སྔོན་མ་ལེན་མྱོང་ཡོད་རེད་བ། ཨོ་ལེ་དེ་ནི་སྐྱོན་མ་རེད། ཡ་ཁོང་ཡིན་དང་པོ་གླུ་ལེན་མཁན། ཁོང་ཡིན། ངས་ལེན་ཤེས་མ་འདྲ། ཁོང་ཡིན་ཟེར། ཨོ་ཡ། ཡ་དང་པོ་ཁྱེད་ཡིན་ཟེར་དེང་སང་འདི་ནས་མར་འགྲོ་དགོས་ཟེར། ད་དྲན་ཐུབ་མ་འགྲོ་ཡ་ལ། དྲན་ཐུབ་མ་འགྲོ་ཨེ། ག་ནས། དྲན་ཡིན་ད་ད། ཁོང་གི་དྲན་ཡིན་ད། ཚིག་ག་ཅི་ལན་ག་ད། ཡ་ངེད་རང་མཉམ་པོ་ལན་ཆི་ཉོ་ཆི་ལན་ཤེས་ཤེས། ཁྱོད་ཕར་ལོང་དེ་ངས་མི་གོ་སོང་སེམས་ལ། སེམས་ལ་ཡ། དེ་ནི་ཁྱོད་ཅག་རེད་ད། སེམས་ལ་ཡ་ཡ། གལ་ཡོད་མ་རེད་བ། གླུ་བླངས་ནི་ཁྱེད་ཅུང་རེད་ལེ། ཡ་ཡ། དེ་ནི་ག་འདྲ་ཡིན། སྟབས་བདེ་པོ་འདུག་ན་ཐད་ཀར་དེ་འདྲ་ཡིན། ད་ངས་གླུ་མང་པོ་དྲན་ཐུབ་མ་འགྲོ། གླུ་མང་པོ་དྲན་ཐུབ་མི་འདུག་གླུ་གཅིག་དྲན་ཐུབ། གླུ་མང་པོ་ཆགས་འདོན་ཐུབ་མ་རེད་བ། གཅིག་དྲན་ཐུབ་ད་གླུ་གཅིག་གཅིག་ཨོ། གཅིག་ད་ངས་ག་ལེ་ག་ལེ་དྲན་ཐུབ་ཐུབ་ཡོད། ག་ལེ་ག་ལེ། ཨོ་ཡ་གཅིག་ད་ག་ལེ་ག་ལེ་ཡིན་ཟེར་ཡ། དང་པོ་ཁོང་ཡིན་དེ་ནས། ཉ་སྟོང་ཕྲག་གཅིག་ཉ་སྟོང་ཕྲག་གཅིག་ཉ་སྟོང་ཕྲག་གཅིག་ཡ་ཤོག་ཤོག་ག་རེ་ཟེར། གྲ་སྒྲིག་བྱས་མེད་ཟེར། གྲ་སྒྲིག་གྲ་སྒྲིག་ཁོང་རྣམ་པ་ཚོ་བཟོ་དགོས་རེད། གྲ་སྒྲིག་རེད་མི་ད་སོང་ད། ཡ་ཡ་ཁོང་། ད་ཁྱེད་ཡིན་དང་པོ་འགོ་དེ་ནས་ཡར་བརྩམས། ཆང་ལ་དང་པོ་ཡིན་ཟེར། ཡ་ལ། ཡ། ད་ཡིན་འགོ་བརྩམས་ཤོག་ཅི་སྐྱོན་མ། ཆང་ནི་དང་པོ་དཀོན་མཆོག་གསུམ་ལ་ལ་འབུལ། ཆང་སི་ཏ་ཀ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆང་ལ་ནི་གཉིས་པ་དྲིན་ཆེན་ཕ་མ་ལ་འབུལ། ཆང་སི་ཏ་ཀ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆང་ལ་ནི་གསུམ་པ་གྲོགས་པོ་རྣམས་ལ་ལ་འབུལ། ཆང་སི་ཏ་ཀ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ད་དེ་ཡིན། དེ་ཡིན་ག་རེ། ཨོ་ཡ་ད།